འདྲེན་ཞུ་ཆོག་པ་བྱས། དང་པོ་དེ་ལ། བཅུད་བརྒྱ་ཐམ་པ། སོས་བརྒྱ་དང་བཞི་བཞི་ལྡན་དང་ཚ་ལྡན། དྲུག་ལྔ་བཅུ་ཐམ་པ་གདོང་། ནད་བརྒྱ་དགུ་བཅུ་དགུ་ལྡན་དང་ཚ་ལྡན། ཆགས་སྣང་གི་བརྒྱ་ཆ་དགུ་བཅུ་གོ་དགུ་དང་ཚ་ཉི་ཤུ་རྩ་གསུམ། རྩིས་ཕུད་དང་པོ། དྲན་རིག་དྲུག་བརྒྱ་བདུན་ཅུ་དོན་བཞི། སྒོ་ཡེ་ཤེས་ཆོས་འཕེལ་རྩིས་ཕུད་དང་པོ། བཅུད་བརྒྱ་ཐམ་པ། སོས་བརྒྱ་དང་བཞི་བཅུ་ཞེ་གསུམ་དང་ཚ་ལྔ། དྲུག་ལྔ་བཅུ་ཐམ་པ་གདོང་ནད་བརྒྱ་དགུ་བཅུ་གོ་གསུམ་དང་ཚ་ལྔ། ཆགས་སྣང་གི་བརྒྱ་ཆ་དགུ་བཅུ་དགུ་ལྡན་དང་ཚ་བརྒྱད་ཅུ་གྱ་གསུམ། རྩིས་ཕུད་གཉིས་པ། དྲན་རིག་བདུན་བརྒྱ་བརྒྱད་ཅུ་གྱ་གསུམ། བྱིས་པ། གྲྭ་པ་དད་ལྡན་རྩིས་ཕུད་གཉིས་པ། བཅུད་བརྒྱ་ཐམ་པ། སོས་བརྒྱ་དང་བཞི་བཅུ་ཞེ་གཉིས་དང་ཚ་བདུན། དྲུག་ལྔ་བཅུ་ཐམ་པ། གདོང་ནད་བརྒྱ་དགུ་བཅུ་གོ་གཉིས་དང་ཚ་བདུན། ཆགས་སྣང་གི་བརྒྱ་ཆ་དགུ་བཅུ་དགུ་ལྡན་དང་ཚ་ལྔ་བཅུ་ང་བདུན། རྩིས་ཕུད་གསུམ་པ། དྲན་རིག་བདུན་བརྒྱ་ལྔ་བཅུ་ང་བཞི། ཚ་བ། གྲྭ་པ་དབང་ཕྱུག་རྩིས་ཕུད་གསུམ་པ། དེ་མ་ཕྱིན་དེ་གནས་རིམ་དང་པོ་ཡིན། དྲན་རིག་བདུན་བརྒྱ་དགུ་བཅུ་གོ་ལྔ། རོང་པོ་དཀོན་མཆོག་སངས་རྒྱས། གདོང་ནད་བརྒྱ་དགུ་བཅུ་གོ་གཉིས། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བདུན་ཅུ་དོན་དགུ། མི་ཉག་ཐུབ་བསྟན་ཆོས་དགའ། གདོང་ནད་བརྒྱ་བརྒྱད་ཅུ་གྱ་དགུ། གནས་རིམ་དང་པོ། དྲན་རིག་བདུན་བརྒྱ་བརྒྱད་ཅུ་གྱ་བདུན། ཕུ་ཁང་བློ་བཟང་སྐལ་བཟང་ཚེ་དབང་། གདོང་ནད་བརྒྱ་བརྒྱད་ཅུ་གྱ་བརྒྱད། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བདུན་ཅུ་ཐམ་པ། ཕ་ར་བསྟན་འཛིན་རྡོ་རྗེ། གདོང་ནད་བརྒྱ་བརྒྱད་ཅུ་གྱ་བདུན། གནས་རིམ་དང་པོ། དྲན་རིག་བདུན་བརྒྱ་བཅུ་མེད་དགུ། ཕུ་ཁང་བློ་བཟང་ཆོས་གྲུབ། གདོང་ནད་བརྒྱ་བརྒྱད་ཅུ་གྱ་ལྔ་དང་ཚ་གཉིས། གནས་རིམ་དང་པོ། དྲན་རིག་སུམ་བརྒྱ་བདུན་ཅུ་དོན་གཉིས། སྤྲེའུ་ཀརྨ་དོན་གྲུབ། གདོང་ནད་བརྒྱ་བརྒྱད་ཅུ་གྱ་གསུམ། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བརྒྱད་ཅུ། ཚ་བ་བསོད་ནམས་རྒྱ་མཚོ། གདོང་ནད་བརྒྱ་བརྒྱད་ཅུ་ཐམ་པ། གནས་རིམ་དང་པོ། དྲན་རིག་བདུན་བརྒྱ་བཅུ་མེད་དྲུག། ཕ་ར་མཁས་གྲུབ་རྒྱ་མཚོ། གདོང་ནད་བརྒྱ་བརྒྱད་ཅུ། གནས་རིམ་དང་པོ། དྲན་རིག་བདུན་བརྒྱ་བཅུ་མེད་བརྒྱད། རོང་པོ་བློ་བཟང་བསོད་ནམས། གདོང་ནད་བརྒྱ་ལྔ་བཅུ། ནད་བརྒྱ་བདུན་ཅུ་དོན་དགུ། གནས་རིམ་དང་པོ། དྲན་རིག་བདུན་བརྒྱ་བརྒྱད་ཅུ་ཐམ་པ། འདན་མ་བློ་བཟང་དབང་ཆེན། གདོང་ནད་བརྒྱ་བདུན་ཅུ་དོན་གཅིག་དང་ཚ་ལྔ། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བརྒྱད་ཅུ་གྱ་གཅིག། ཚ་བ་པད་མ་བཀྲ་ཤིས། གདོང་ནད་བརྒྱ་བདུན་ཅུ་དོན་བཞི། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བརྒྱད་ཅུ་གྱ་ལྔ། ཚ་བ་བློ་བཟང་ཤེས་རབ། གདོང་ནད་བརྒྱ་བདུན་ཅུ་དོན་བཞི། གནས་རིམ་དང་པོ། དྲན་རིག་བདུན་བརྒྱ་སུམ་ཅུ་སོ་བཞི། སྤུངས་པ་ར་བློ་བཟང་ཚུལ་ཁྲིམས། གདོང་ནད་བརྒྱ་བདུན་ཅུ་དོན་བཞི། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བརྒྱད་ཅུ་གྱ་གསུམ། སྤྲེའུ་ཐུབ་བསྟན་དབང་འདུས། གདོང་ནད་བརྒྱ་བདུན་ཅུ་དོན་གསུམ་ཚ་ལྔ། གནས་རིམ་དང་པོ། དྲན་རིག་བདུན་བརྒྱ་བཅུ་མེད་གཅིག། མི་ཉག་ཆོས་དགའ་ཕུན་ཚོགས། གདོང་ནད་བརྒྱ་བདུན་ཅུ་དང་ཚ་གཉིས། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བདུན་ཅུ་དོན་གཉིས། ཕ་ར་ཡེ་ཤེས་འཇམ་དབྱངས། གདོང་ནད་བརྒྱ་དྲུག་ཅུ་རེ་དགུ། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བརྒྱད་ཅུ་གྱ་གཅིག། ཚ་བ་བློ་བཟང་ནོར་བུ། གདོང་ནད་བརྒྱ་དྲུག་ཅུ་རེ་དྲུག། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བརྒྱད་ཅུ་གྱ་བདུན། ཕ་ར་རྡོ་རྗེ་དབང་འདུས། ནད་བརྒྱ་དྲུག་ཅུ་རེ་བཞི། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བདུན་ཅུ་དོན་དྲུག། དཔེ་ཐུབ་ཚེ་རིང་ཕུན་ཚོགས། གདོང་ནད་བརྒྱ་དྲུག་ཅུ་དང་ཚ་གཅིག། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བདུན་ཅུ་དོན་གསུམ། ཕུ་ཁང་བློ་བཟང་ཤེས་རབ། གདོང་ནད་བརྒྱ་ལྔ་བཅུ་ང་གཅིག། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་དགུ་བཅུ་གོ་གཉིས། ཕ་ར་བསྟན་པ། གདོང་ནད་བརྒྱ་ལྔ་བཅུ་ང་བཞི། གནས་རིམ་དང་པོ། དྲན་རིག་བདུན་བརྒྱ་བཅུ་མེད་ལྔ། ཕ་ར་བཀྲ་ཤིས་དོན་གྲུབ། གདོང་ནད་བརྒྱ་ལྔ་བཅུ་ང་བཞི། གནས་རིམ་དང་པོ། དྲན་རིག་དྲུག་བརྒྱ་བརྒྱད་ཅུ་གྱ་དགུ། རྩི་ཐང་དགེ་འདུན་བཀྲ་ཤིས། གདོང་ནད་བརྒྱ་བཞི་བཅུ་ཞེ་གཅིག་དང་ཚ་བདུན། གནས་རིམ་དང་པོ། དྲན་རིག་བདུན་བརྒྱ་བཅུ་མེད་གསུམ། རྒྱལ་རོང་ངག་དབང་བསྟན་འཛིན། གདོང་ནད་བརྒྱ་བཞི་བཅུ་ཞེ་བདུན་དང་ཚ་བརྒྱད་ཅུ་གྱ་བརྒྱད། བཞི་བཅུ་ཞེ་བརྒྱད། གནས་རིམ་དང་པོ། དྲན་རིག་བདུན་བརྒྱ་བཅུ། ཕ་ར་བཀྲ་ཤིས་རྒྱལ་མཚན། གདོང་ནད་བརྒྱ་སུམ་ཅུ་སོ་དགུ་དང་ཚ་བཞི་བཅུ་ཞེ་བརྒྱད། གནས་རིམ་དང་པོ། གྲལ་རིགས་693མི་ཉག་ཆོས་གྲགས་2239དང་རྩ་གཉིས་གནས་རིམ་དང་པོ། གྲལ་རིགས་695ཕུ་ཁང་བློ་བཟང་དགེ་ལེགས་235དང་རྩ་གཉིས་གནས་རིམ་དང་པོ། གྲལ་རིགས་710ཤར་སྤྲུལ་སྐུ་བཀྲ་ཤིས་ཚེ་རིང་233དང་རྩ་དགུ་གནས་རིམ་དང་པོ། གྲལ་རིགས་671རྩི་ཐང་མི་འགྱུར་རྡོ་རྗེ་233དང་རྩ་41གནས་རིམ་དང་པོ། གྲལ་རིགས་798གླིང་དགེ་ལེགས་རིན་ཆེན་231གནས་རིམ་དང་པོ། གྲལ་རིགས་671གླིང་བློ་བཟང་བསོད་ནམས་227དང་རྩ་71གནས་རིམ་དང་པོ། གྲལ་རིགས་696ཕུ་ཁང་བློ་བཟང་འཇམ་དབྱངས་227དང་རྩ་གཉིས་གནས་རིམ་དང་པོ། གྲལ་རིགས་694ཧོར་པ་ཡེ་ཤེས་བསྟན་འཕེལ་225དང་རྩ་63གནས་རིམ་དང་པོ། གྲལ་རིགས་698མི་ཉག་བསྟན་པ་ཕུན་ཚོགས་224དང་རྩ་33གནས་རིམ་དང་པོ། གྲལ་རིགས་699གུ་གེ་ངག་དབང་རྒྱ་མཚོ་222དང་རྩ་དྲུག་གནས་རིམ་དང་པོ། གྲལ་རིགས་677དཔེ་ཐུབ་བསྟན་འཛིན་ཉི་མ་220དང་གནས་རིམ་དང་པོ། གྲལ་རིགས་715མི་ཉག་ཡེ་ཤེས་བཟང་པོ་219དང་རྩ་67གནས་རིམ་དང་པོ། གྲལ་རིགས་711ཐམ་པ་ཚ་བ་བླ་མ་བཀྲ་ཤིས་215དང་རྩ་63གནས་རིམ་དང་པོ། གྲལ་རིགས་699གུ་གེ་ངག་དབང་དོན་གྲུབ་214དང་རྩ་86གནས་རིམ་དང་པོ། གྲལ་རིགས་714ཐམ་པ་ཕུ་ཁང་ངག་དབང་བློ་གསལ་214དང་རྩ་17གནས་རིམ་དང་པོ། གྲལ་རིགས་713མི་ཉག་ནོར་བུ་དབང་འཕེལ་212དང་རྩ་17གནས་རིམ་དང་པོ། གྲལ་རིགས་686ནག་པོ་བསྟན་འཛིན་བསོད་ནམས་209དང་རྩ་63གནས་རིམ་དང་པོ། གྲལ་རིགས་699སྤྲུལ་སྐུ་བློ་བཟང་ཡེ་ཤེས་208དང་རྩ་བཞི་གནས་རིམ་དང་པོ། གྲལ་རིགས་697མི་ཉག་འཇིགས་མེད་རྡོ་རྗེ་208དང་རྩ་17གནས་རིམ་དང་པོ། གྲལ་རིགས་799བློ་གཅིག་བསྟན་འཛིན་ཆོས་འཕེལ་207དང་རྩ་67གནས་རིམ་དང་པོ། གྲལ་རིགས་675གུ་གེ་བློ་བཟང་ཉི་མ་201དང་རྩ71གནས་རིམ་དང་པོ། གྲལ་རིགས་707ཀོང་པོ་ར་བཀྲ་ཤིས་ཀུན་གྲུབ་201དང་རྩ་བཞི་གནས་རིམ་དང་པོ། གྲལ་རིགས་684གྲགས་པ་བསྟན་འཛིན་ཆོས་གྲགས་201དང་རྩ་24གནས་རིམ་དང་པོ། གྲལ་རིགས་712ཐམ་པ་རྒྱ་དགེ་འདུན་ཕུན་སྐྱིད་299དང་རྩ་13གནས་རིམ་དང་པོ། གྲལ་རིགས་700ཐམ་པ་ཚ་བ་ཉི་མ་ཚེ་རིང་198དང་རྩ་86གནས་རིམ་དང་པོ། ད་དེ་མ་གཅིག་གནས་རིམ་གཉིས་པ་ཡིན། གྲལ་རིགས་682རྒྱ་དགེ་འདུན་ཤེས་རབ་187དང་རྩ་བཞི་གནས་རིམ་གཉིས་པ། གྲལ་རིགས་717ཐམ་17ནག་པོ་བྱམས་པ་བརྩོན་འགྲུས་194དང་རྩ་17གནས་རིམ་གཉིས་པ། གྲལ་རིགས་718ཐམ་པ་གཙང་པ་རྒྱ་མཚོ་ཤེས་རབ་185དང་རྩ་གཅིག་གནས་རིམ་གཉིས་པ། ཐོག་མ་དེ་ནི་དུ།